ལགས་སོ། ངས་ཤ་ཁྲག་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་ངས་སླར་ཡང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་ད་ནང་བཞིན་ཁམས་བཟང་ཞུ་གི་ཡོད། ད་དེ་རིང་ངེད་ཀྱི་ཡང་བརྙན་དེ་ནང་ལོགས་ལ་ཡང་ཨ་ནི་གཞས་པ་བོད་ནང་ལོགས་ནས་ཡིན་པའི་ཨ་ནི་གཞས་པ་གྲགས་ཅན་གཙོ་བོ་གཉིས་ཡོད། ཁོང་གཉིས་སུ་ཆགས་བསྡད་ཡོད་ལབ་ཙམ་པ་ལ་ཡང་གཞས་པ་ཕུལ་བྱུང་ལགས་དང་ད་ནང་བཞིན་གྱི་གཞས་པ་དགེ་འཕེལ་ཁོང་རྣམ་གཉིས་ཆགས་བསྡད་ཡོད། ཕུལ་བྱུང་ལགས་དང་དགེ་འཕེལ་ལགས་གཉིས་ཆ་བཞག་པ་ཡིན་ན་ཨ་ནི་ཁོ་རང་གཉིས་ཀྱིས་ད་ལྟ་བར་དུ་ཡང་གཞས་བཏང་བཞག་པ་མང་ཆེ་ས་དེ་ཡང་བོད་རྒྱལ་ཁབ་ལ་བསྟོད་པ་དང་ད་ནང་བཞིན་གྱི་ཡང་བོད་ཀྱི་ཁོར་ཡུག་དང་ཡུལ་ལྗོངས་ལ་བསྟོད་པ། ད་ནང་བཞིན་གྱི་ཡང་བོད་མི་རིགས་འདི་ལ་བསྟོད་པ། ད་ནང་བཞིན་གྱི་ཡང་མི་རིགས་ཀྱི་ལ་རྒྱ་དང་འབྲེལ་བའི་གླུ་གཞས། ད་ནང་བཞིན་གྱི་ཡང་བླ་མ་བླ་ཆེན་ཁག་དང་ད་ནང་བཞིན་གྱི་ཡང་ང་ཚོ་བོད་མི་ཡོངས་ཀྱི་ཡང་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་བྱས་པའི་ཡང་ནི་བསྟན་དར་གནང་བ་ལ་ཡང་གླུ་གཞས་དེ་འདྲས་མང་དག་ཅིག་ཕུལ་གནང་ཤག་དེ་འདྲས་ཡིན་དུས་ཙམ་པ་ལ་ཡང་དེ་རིང་ནི་གཞས་པ་དགེ་འཕེལ་ལགས་དང་ད་ནང་བཞིན་གྱི་ཡང་གཞས་པ་ཕུལ་བྱུང་ལགས་ཀྱིས་ཡང་བཏང་བཞག་པའི་ཡང་གླུ་གཞས་འདུག་ཟེར་ནས་ཡང་གླུ་གཞས་གསུམ་ཅིག་འདུག་ཟེར་ངས་བརྙན་བརྒྱུད་ནས་མར་བཞག་ཡིན། ཨ་ནི་དེ་མ་བཞག་གོང་ལ་ཡང་ཨ་ནི་ག་རེ་ཞུ་ཡ་ལབ་དུས་ཙམ་པ་ལ་ཡང་སྔོན་ནས་ང་མི་གཅིག་གིས་མཆན་གཅིག་ལ་བཞག་ཨ་ནི་ཁྱེད་ཀྱིས་ཡང་ཨ་ནི་གཞས་དང་དེ་འདྲའི་འདུག་ཟེར་ནས་སྤྱི་ཚོགས་དྲ་ལམ་སྒང་ལ་མར་བཞག་པ་ཡིན་ན་ཨ་ནི་ཁོང་ཚོ་ལ་ཉེན་ཁ་ཡོད་རེད་ལབ་ཀྱི་ཡོད་རེད་བ། ད་དེ་གཅིག་བྱས་ན་ནི་ལས་ངན་ཁོ་རང་གི་ཡང་ལྷག་བསམ་རྣམ་དག་ཅིག་ནས་ལབ་ཡིན་གྱི་རེད། ཡིན་པ་ཡིན་ན་ཡང་ངེད་ཀྱིས་ལན་ག་རེ་འབྲི་གི་ཡོད་ལབ་དུས་ཙམ་པ་ལ་ཡང་བོད་ནང་ལོགས་ནས་ཡང་ཆབ་སྲིད་དང་འབྲེལ་བ་ཡོད་དུ་བརྗོད་དང་ཆབ་སྲིད་དང་འབྲེལ་བ་ཡོད་དུ་བརྗོད་གཞས་ཅིག་དང་ག་འདྲ་ཅིག་བཏང་བ་ཡིན་ན་ཡང་ཨ་ནི་གླུ་པ་གླུ་མ་ཚོ་གིས་ཡང་དངོས་གནས་ནས་ཁོང་ཚོ་གི་དེའི་རྒྱུ་འབྲས་དང་དེ་གི་རི་ཛལ་ལབ་དགོས་ར་ག་འདྲ་ཡོང་གི་ཡོད་པ་གཙང་མ་གཙང་རྐྱང་མཁྱེན་གྱི་ཡོད་རེད། ད་ནང་བཞིན་གྱི་ཡང་དེ་འདྲས་ཀྱི་བཏང་ཚར་བའི་རྗེས་ལ་ཡང་རྒྱ་ནག་གཞུང་གིས་ཡང་ཁོང་ཚོ་ཡང་ནམ་ཡང་ལྷོད་ལྷོད་ཅིག་ནས་བཞག་གི་མ་རེད། ཡིན་པ་ཡིན་ན་ཡང་ཁོང་ཚོ་གིས་ཡང་དེ་འདྲས་ཀྱི་ཡང་བཙན་དབང་ཅིག་ནས་ཡང་ཁོང་ཚོ་གི་གཞས་དེ་འདྲས་ཅིག་བཏང་དགོས་ཡ་དགོས་པ་རྒྱུ་མཚན་གཙོ་བོ་ག་རེ། དེ་འདྲའི་གཞས་དེ་ཡང་བཏང་དགོས་ཡ་རྒྱུ་མཚན་ག་རེ། དེ་ང་ཚོ་ཡང་བཙན་བྱོལ་ནང་ལ་ཡོད་བཞག་པའི་གི་ཡང་མི་ཚོ་གིས་ཅིག་གོ་ན་བསམ་ནས་ཅིག་ཐོས་ན་བསམ་ནས་ཡང་དེ་འདྲས་སུ་རེ་བ་བཅངས་ནས་བཏང་གི་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡང་ང་ཚོ་སྤྱི་ཚོགས་ནང་ལ་བོད་ནང་ལོགས་ནས་ཡང་གླུ་པ་གླུ་མ་ཚོ་གིས་ཡང་སོ་སོ་གི་རང་སྲོག་བློས་གཏོང་བྱས་ནས་ཡང་སོ་སོ་གི་གཅེས་པའི་ལུས་སྲོག་ལོངས་སྤྱོད་བློས་བཏང་བྱས་ནས་ཡང་དེ་འདྲས་ཀྱི་ཡང་གཉའ་གནོན་གྱི་འོག་ནས་ཡང་གླུ་གཞས་དེ་འདྲས་བཏང་འོང་དུས་ཙམ་པ་ལ་ཡང་ང་ཚོ་བཙན་བྱོལ་ནང་ལ་གོ་ན་གོ་མ་སོང་འདུག་འདུག་བྱས་ནས་བཞག་བཞག་པ་ཡིན་ན་དེ་ཚོ་ང་ཚོ་ཡང་ནི་བོད་མི་ས་ཡ་དྲུག་གི་མགྲིན་ཚབ་པ་ཡིན་ལབ་དུས་ཙམ་པ་ལ་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་བསྡད་ཀྱི་མེད་ང་གས་ཧ་གོ་གི་མི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ང་ཚོ་གི་ཡ་བོད་ནང་ལོགས་ནས་གླུ་པ་གླུ་མ་ཚོ་གི་ཡ་གཞས་བཏང་བཞག་རྒྱུ་དེ་ཚོ་ཡ་ང་ཚོ་བཙན་བྱོལ་མི་མང་གི་ཡ་ཧ་གོ་དགོས་ཡ་ཅིག་དང་དེ་ཚོ་ཉན་དགོས་ཡ་ཅིག་དང་ཁོང་ཚོ་གི་རེ་བ་དེ་ཚོ་ང་ཚོ་ཧ་གོ་དགོས་ཡ་དེ་ཚོ་ངས་གལ་ཆེན་པོ་རེད་བསམ་གི་འདུག་ག་ཅི་ལབ་པ་ན་ཁོང་ཚོ་གི་རེ་བ་དེ་ཚོ་ང་ཚོ་ཧ་གོ་བ་ཡིན་ན་ཨ་ནི་ང་ཚོ་མི་ཅིག་ཡིན་པ་ཡིན་ན་ཨ་ནི་ཁོ་ཆུང་ས་ཆུང་ས་ནས་འགན་ལེན་ཡ་ཅིག་དང་ཨོ་ང་ཚོ་ཡ་ཨ་ནི་འཐབ་རྩོད་པ་ཅིག་ཡིན་ལབ་ཡ་ཅིག་རེད་བ། དེ་འདྲས་ཀྱི་ཡ་ཅིག་ཧ་གོ་ཡ་ཆེད་དུ་ཡ་ངེད་ཀྱི་ཡ་ནི་དུ་ས་མ་ཁོང་རྣམ་པ་གཞས་བཏང་བཞག་རྒྱུ་གླུ་གཞས་བཏང་བཞག་རྒྱུ་དེ་ཚོ་ཡ་དུ་ཕྱིན་ནས་མ་དྲན་གསོ་བྱས་ནས་ཡ་མི་མང་ལ་མ་སླར་ཡང་དེ་བྱེད་ཀྱི་ཡོད། ཡིན་པ་ཡིན་ན་གཞས་དེ་ཚོ་ཡ་བོད་ཕྱི་ནང་གཉིས་ལ་ཡ་སྔ་མ་ནས་གཞས་དེ་ཚོ་མང་པོ་ཅིག་དར་ཚར་རེད། ཡིན་པ་ཡིན་ན་ད་ད་ལྟ་འགྲོ་ཆ་བཞག་ན་བོད་ནང་ལོགས་ལ་གཞས་དེ་ཚོ་རག་གི་ཡོད་རེད་པས་ལབ་ན་རྩ་བ་ཉིད་ནས་རག་གི་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་གི་ཡ་གཞས་བཏང་བཞག་པ་གཞས་པ་གཞས་མ་དེ་ཚོ་གི་ཡ་བློས་གཏོང་དེ་འདྲས་ཅིག་བྱས་བཞག་ཡོད་རེད། དེ་ཆུད་ཟོས་མ་འགྲོ་བའི་ཆེད་དུ་ཡ་ནི་ང་ཚོ་གི་ཡ་ཁོང་ཚོ་ཡང་ནས་ཡང་དུ་ཡང་ང་ཚོ་གི་ཡ་ནི་སྤྱི་ཚོགས་ནང་ལ་མར་ངོ་སྤྲོད་བྱས་ཡ་དང་ནི་ཁོང་ཚོ་ཡ་མི་སྣ་རླབས་ཆེན་ཅིག་ཡིན་པ་རེད་བ། ཁོང་ཚོ་གི་ཡ་བཀའ་དྲིན་དྲན་དགོས་ཡ། ཁོང་ཚོ་གི་ཡ་མི་རིགས་དེ་ལ་བཅངས་པའི་ལྷག་བསམ་དེ་ཚོ་ང་ཚོ་གི་བསམ་བློ་འཁོར་དགོས་ཡ། དེ་འདྲས་ཀྱི་ཆེད་དུ་ཡ་ངེད་ཀྱི་ཡ་གཞས་དེ་ཚོ་མར་སླར་ཡང་དུ་བྱས་ནས་ཡ་ནི་མི་རབས་གཞོན་པ་རྣམས་ལ་ཡ་ནི་ཅིག་ཁོང་ཚོ་དེ་འདྲའི་བོད་ནང་ལ་དཔའ་བོ་དཔའ་མོ་དང་གཞས་པ་གཞས་མ་དེ་འདྲ་ཡོད་རེད་ལབ་ནས་མར་ངོ་སྤྲོད་ཅིག་དང་ལོ་རྒན་པ་ཚོ་འགྲོ་ཡིན་ན་སླར་ཡང་དྲན་གསོ་བྱས་ནས་ཡ་འདུག་བྱས་ནས་ངས་བརྙན་བཟོ་གི་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་གཞས་དང་པོ་དེ་ཕུལ་བྱུང་ལགས་ཀྱིས་བཏང་བཞག་པའི་ཡ་ཨ་ནི་སྙིང་ནས་སྡུག་ལབ་ཡ་ཅིག་ར། ད་སྙིང་ནས་སྡུག་ལབ་དུས་ཙམ་པ་ལ་ཡ་ཨ་ནི་སེམས་གཏིང་ནས་ཡ་ད་གུས་ཞབས་ཅིག་དང་སེམས་གཏིང་ནས་ཡ་བརྩི་བཀུར་འོ་དེ་ལབ་ཀྱི་ཡོད་རེད། ད་དེ་སུ་ལ་ཞུ་གི་འདུག་ལབ་དུས་ཙམ་པ་ལ་ཡ་བོད་ནང་ལོགས་ལ་ཡ་ད་དཔའ་བོ་དཔའ་མོ་མང་པོ་ཅིག་ཡོད་རེད་བ། ད་ནང་བཞིན་གྱི་ཡ་རང་ལུས་མེར་སྲེག་བཏང་མཁན་ཁོང་རྣམ་པ་ལ་ཡ་ཨ་ནི་ཁོ་རང་གིས་ཡ་འདུག་བྱས་ནས་ཡ་བཏང་བཞག་རྒྱུ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ནི་ཁོང་གིས་ཡ་གཞས་འདི་ནང་ལོགས་ནས་ཡ་ཚིགས་བཅད་ཤོ་ལོ་ཀ་གཅིག་གཉིས་མར་ཀློག་པ་ཡིན་ན་ཁོ་རང་གིས་ག་འདྲས་ཅིག་གཞས་ཚིག་ག་འདྲས་ཅིག་བྲིས་ཤག་ལབ་དུས་ཙམ་པ་ལ་ཡ། ས་ཡ་དྲུག་གི་རང་དབང་སྣང་མེད་ཆེད། རང་ལུས་རིན་ཆེན་མེ་རུ་གཏོང་ཕོད་པའི། སྙིགས་མའི་དུས་ཀྱི་བྱང་ཆུབ་སེམས་དཔའ་དེ། སྐུ་གཤེགས་དཔའ་བོ་དཔའ་མོ་སྙིང་ནས་འདུད། སྐུ་གཤེགས་དཔའ་བོ་དཔའ་མོ་སྙིང་ནས་འདུད། འདུག་སེ་བཏང་གནང་ཤག་དེ་ནས་ཁོ་རང་གི་དེ་ནང་ལ་ཡ་གཙོ་བོ་ག་རེ་གསུངས་འདུག་ལབ་ཙམ་པ་ལ་ཡ་ད་ང་ཚོ་བོད་ནང་ལ་ཡ་དཔའ་བོ་དཔའ་མོ་དང་ད་ནང་བཞིན་གྱི་ཡ་ནི་རང་ལུས་མེར་སྲེག་བཏང་གནང་མཁན་ཁོང་ཚོ་ཚང་མ་ཡ་ནི་བོད་མི་ས་ཡ་དྲུག་གི་ཆེད་དུ་ཡ་ནི་བློས་གཏོང་གནང་ཡོད་རེད་བ། ད་ནང་བཞིན་ཡ་ཁོང་ཚོ་ཚང་མ་ཡ་ག་རེ་ལབ་ཙམ་པ་ལ་ཡ་ད་ལྟའི་གི་དུས་ཚོད་ལ་ཡ་ནི་དངོས་གནས་ཀྱི་ཡ་བྱང་ཆུབ་སེམས་དཔའ་ངོ་མ་དེ་རེད་ལབ་ཞུ་རེད་བ། རེད་བ། ཁ་ཅིག་ལབ་པ་ཡིན་ན་ད་བོད་མི་ས་ཡ་དྲུག་གི་ཆེད་དུ་རེད་བ། ད་ནང་བཞིན་གྱི་ཡ་མ་འོངས་པ་ཡ་ནི་ཅིག་ང་ཚོ་གི་བདེ་སྡུག་གི་ཆེད་དུ་ཡ་ཁོང་རྣམ་པ་གི་ཡ་ནི་སོ་སོ་གི་ཡ་རང་ལུས་དེ་སོ་སོ་གི་གཅེས་པའི་ལུས་སྲོག་ལོངས་སྤྱོད་དེ་ཚོ་བློས་བཏང་གནང་གི་ཡོད་རེད་བ། ད་དེ་ཚོ་ཡ་བྱང་ཆུབ་སེམས་དཔའ་མ་གཏོགས་དེ་འདྲའི་ དཔེ་ཁག་པོ་རེད། དྲང་པོ་བཤད་ན་ཡ། ད་ང་ཚོ་གི་ཡ་ཅིག་ད་ཆོས་པ་ཚོ་གི་སྐད་ཆ་བཤད་པ་ཡིན་ན་ཡང་བཤད་སྟངས་ཅིག་འདུག་ཅིག་རང་ལུས་མེ་སྲེག་བཏང་མཁན་དེ་ཚོ་ཡང་ཅིག་བྱང་ཆུབ་སེམས་དཔའ་ནང་ལོགས་ལ་བརྩི་གི་ཡོད་ན་བརྩི་གི་མེད་ན་རོ། ང་ནི་དེ་མཚམས་ལ་ག་རེ་བསམ་གི་ལུས་བསམ་པ་ལ། སྔ་མ་ཡ་དུས་ཚོད་ཅིག་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡ་ནི་སྟག་གི་མོ་ཅིག་ལ་ཡ་ནི་སོ་སོ་གི་ལུས་དེ་སྦྱིན་པ་བཏང་བའི་གི་ལོ་རྒྱུས་དེ་རྦད་དེ་འོ་རེད། ད་བྱང་ཆུབ་སེམས་དཔའ་ནང་ལོགས་མཚན་མཐོ་ཤོས་ཅིག་ཡིན་དུས་བསམ་པ་ལ། ད་ལྟ་ང་ཚོ་བོད་ནང་ལ་བཞུགས་ཡོད་པ་དང་བོད་ཕྱི་ནང་གཉིས་ནང་ལ་ཡ་དཔའ་བོ་དཔའ་མོ་མང་པོ་ཅིག་གིས་ཡ་སོ་སོ་གི་ཡ་གཅེས་པའི་ལོངས་སྤྱོད་དེ་བོད་རྒྱལ་ཁབ་མི་རིགས་གཅིག་གི་ཆེད་དུ་ཡ་བོད་མི་ས་ཡ་དྲུག་གི་ཆེད་དུ་སོ་སོ་གི་ལུས་པོ་དེ་ཡ་དུས་སུ་བློས་གཏོང་བྱེད་འོང་དུས་བསམ་པ་ལ་ཡ། དེ་བས་ན་ཡ་ང་འདྲ་ཆ་བཞག་ན་གཞས་པ་ཕུལ་བྱུང་ལགས་ཁོ་རང་གི་ཡ་གཞས་ཚིག་ནང་ལ་གསུངས་བཞག་པ་ནང་བཞིན་གྱི་ཡ་དངོས་གནས་སྤྱིར་བཏང་གི་མི་གཅིག་གིས་དེ་འདྲ་གནང་ཐུབ་ཀྱི་མ་རེད། བྱང་ཆུབ་སེམས་དཔའ་རང་ཁ་ཅིག་ཡ་ད་ནང་བཞིན་གྱི་ཡ་ཅིག་གཞན་གྱི་ཆེད་དུ་ཡ་འཚེ་མེད་ཞི་བ་གི་ཐོག་ནས་ཡ་ནི་ཅིག་ལས་དོན་དང་བློས་གཏོང་བྱེད་ཡ་ནང་ལ་དེ་ལས་ཚད་མཐོ་བ་ཅིག་མེད་པ་ཅིག་དེ་འདྲ་ཅིག་ངོས་འཛིན་ཞུ་གི་ཡོད་ལན་ཡིན། དེ་ཡིན་དུས་བསམ་པ་ལ་ཡ་ནི་གཞས་པ་ཕུལ་བྱུང་ལགས་ཀྱིས་ཁོ་རང་གིས་བཏང་བཞག་པའི་ནི་དཔའ་བོ་དཔའ་མོ་ཚོ་ལ་ཡ་བསྟོད་དབྱངས་དེ་ནི་ཅིག་གསན་རོགས་གནང་ཞུ་ཡ་ཡིན། ལགས་སོ། སྲོལ་རྒྱུན་བོད་ཀྱི་ཆོས་སྲིད་ནོར་བུའི་མཛོད། མི་སྲིན་དམར་པོ་དཔུང་གིས་བཅོམ་པ་ན། ལྷག་བསམ་ཁྲི་ལ་སྙིང་སྟོབས་གོ་བགོ་བའི། སྐུ་གཤེགས་དཔའ་བོ་དཔའ་མོ་སྙིང་ནས་འདུད། སྐུ་གཤེགས་དཔའ་བོ་དཔའ་མོ་སྙིང་ནས་འདུད། ས་ཡ་དྲུག་གི་རང་དབང་རྣལ་མའི་ཆེད། རང་ལུས་རིན་ཆེན་མེ་ཡི་གཏོང་ཕོད་པའི། སྙིགས་མའི་དུས་ཀྱི་བྱང་ཆུབ་སེམས་དཔའ་དེ། སྐུ་གཤེགས་དཔའ་བོ་དཔའ་མོ་སྙིང་ནས་འདུད། སྐུ་གཤེགས་དཔའ་བོ་དཔའ་མོ་སྙིང་ནས་འདུད། ལྕགས་ཀྱི་དོན་བཞིན་སྡུག་པའི་མེ་མདའ་ཅན། ཉམ་ཆུང་བ་མི་ཟ་བའི་སྲིན་པོའི་ཚོགས། འབུམ་ཕྲག་རི་བོང་སྟོད་ལ་མི་འཇིགས་པའི། སྐུ་གཤེགས་དཔའ་བོ་དཔའ་མོ་སྙིང་ནས་འདུད། སྐུ་གཤེགས་དཔའ་བོ་དཔའ་མོ་སྙིང་ནས་འདུད། རྡོ་ཡི་ཁྲིམས་ར་ལྕགས་ཀྱི་དྲ་མིག་ཅན། ཤ་རུས་ཕྱེ་མར་འཐག་པའི་དམྱལ་བ་རུ། བདེན་དོན་རང་དབང་ཆེད་དུ་ཡལ་བ་ཡི། སྐུ་གཤེགས་དཔའ་བོ་དཔའ་མོ་སྙིང་ནས་འདུད། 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 ལགས་སོ། ཨ་ནི་ལྷན་རྒྱས་ཚང་མ་གིས་དེ་གཞས་པ་ཕུལ་བྱུང་ལགས་ཀྱིས་ནི་ད་ལྟ་དཔའ་བོ་དཔའ་མོ་ཆེད་དུ་གླུ་གཞས་བཏང་བཞག་པ་དེ་གསན་ཚར་ཡིན་གྱི་རེད། དེའི་མཇུག་དེ་ལ་ཡ་ནི་ད་ལྟ་གཞས་པ་དགེ་འཕེལ་ལགས་ཀྱི་ཆགས་བསྡད་ཡོད། གཞས་པ་དགེ་འཕེལ་ལགས་འདྲ་བོ་ཆ་བཞག་པ་ཡིན་ན་ནི་ཁོ་རང་ད་ལྟ་བར་དུ་ཡ་གཞས་ཧང་སང་མང་པོ་བཏང་གནང་ཤག་གཞས་ཚང་མ་ནི་སོ་སོའི་གི་མི་རིགས་ལ་ཡ་ལ་རྒྱ་དང་འབྲེལ་བའི་གཞས་དང་། ད་ནང་བཞིན་བོད་ཀྱི་ཁོར་ཡུག་དང་འབྲེལ་བའི་གཞས། ད་ནང་བཞིན་གྱི་ཡ་ཆོས་དང་རིག་གཞུང་དང་འབྲེལ་བའི་གཞས། ད་ནང་བཞིན་གྱི་ཡ་ནི་ང་ཚོ་གི་ཡ་བླ་མ་བླ་ཆེན་ཁག་དང་གོང་ས་མཆོག་དང་དེ་འདྲས་ཀྱི་བསྟོད་པ་རང་ག་ཞིག་མི་རིགས་ཀྱི་ལ་རྒྱ་དང་རྒྱལ་ཁབ་ལ་བཅངས་པའི་ལྷག་བསམ་དང་དེ་འདྲས་འབྲེལ་བའི་གི་གཞས་རྐྱང་རྐྱང་གླུ་གཞས་རྐྱང་རྐྱང་དེ་འདྲས་བཏང་གནང་ཤག་དེ་རིང་ཁོ་རང་གི་ཡ་ནི་གཞས་ཅིག་ནི་ཁོ་རང་འདུག་སེ་བྱས་ནས་ཡ་གོང་ས་མཆོག་མཇལ་ཁ་ཡོང་གི་ཡོད་ལབ་ནས་ཡ་གཞས་ཅིག་བཏང་གནང་ཤག་འོ་དེ་མ་ཤུགས་ཚིགས་བཅད་ཤོ་ལོ་ཀ་དང་པོ་ནས་མར་ཅིག་ཀློག་པ་ཡིན་ན། ངས་ས་འདི་ཨ་ཇོ་ང་ཡོང་གི་ཡོད། མིག་མཆི་མས་ཁེངས་ཤིང་ང་ཡོང་གི་ཡོད། བོད་ཁ་བའི་བདེ་སྡུག་ཞུ་རུ་ང་ཡོང་གི་ཡོད། མགོན་ཁྱེད་རང་དྲན་བཞིན་དྲན་བཞིན་ང་ཡོང་གི་ཡོད་ཟེར་བ། ད་ཁོ་རང་ཁ་གི་འདི་ན་ག་རེ་གསུང་གི་འདུག་ལབ་བསམ་པ་ལ་ཡ་ངས་ས་འདི་ཨ་ཇོ་ལབ་དུས་བསམ་པ་ལ་ད་གོང་ས་མཆོག་ལ་གོ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་བསམ་པ་ལ་ཡ་མིག་གཉིས་ཡ་མཆི་མ་གང་ཁེངས་ནས་ཡ་ནི་ང་ཚོ་བོད་ཀྱི་ཡ་ནི་ བདེ་སྡུག་ལབ་ན་ད་བོད་ནང་ལོགས་ལ་གི་དཀའ་ངལ་དང་སྡུག་བསྔལ་མང་པོ་ཞིག་ཡོད་རེད། དེ་འདྲས་ཡ་ཨ་ནི་ཞུ་ག་ཡོང་གི་ཡོད་རེད་བ། ཨ་ནི་མགོན་ཁྱེད་རང་དྲན་བཞིན་དྲན་བཞིན་ང་ཡོང་གི་ཡོད་དུས་ཙམ་པ་ལ་ཨ་ནི་གོང་ས་མཆོག་ཡ་སེམས་ལ་སྒོམ་ནས་ཡ་སེམས་ལ་ཡ་བཅངས་ནས་ཡ་གོང་ས་མཆོག་སེམས་ལ་ཡ་དྲན་པའི་ཐོག་ནས་ཡ་ཨ་ནི་ལམ་ཁ་ལ་ཡ་གོང་ས་མཆོག་དྲན་བཞིན་དྲན་བཞིན་ཡ་རོ། ད་གོང་ས་མཆོག་རང་སེམས་ལ་ཡ་ཡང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 ་འཁོར་ནས་ཡ་ཨ་ནི་ང་ཨ་ནི་གོང་ས་མཆོག་མཇལ་ག་ཡོང་གི་ཡོད་ལབ་ནས་ཁོ་རང་དེ་འདྲའི་གཞས་ཅིག་བཏང་གནང་ཤག་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དགེ་འཕེལ་ལགས་ཀྱི་གཞས་དེ་ཅིག་གསན་རོགས་གནང་ཞུ་ཡིན། ངའི་ས་མཐའི་ཨ་ཇོ་ང་ཡོང་གི་ཡོད། མིག་མཆི་མའི་གང་བཞིན་ང་ཡོང་གི་ཡོད། བོད་ཁ་བའི་བདེ་སྡུག་ཞུ་ང་ཡོང་གི་ཡོད། མགོན་ཁྱེད་རང་དྲན་བཞིན་དྲན་བཞིན་ང་ཡོང་གི་ཡོད། མགོན་ཁྱེད་རང་དྲན་བཞིན་དྲན་བཞིན་ང་ཡོང་གི་ཡོད། ངའི་སྙིང་གི་གྲོགས་པོ་ང་ཡོང་གི་ཡོད། ཁྱོད་དགེ་བ་སྒྲུབ་བཞིན་ང་ཡོང་གི་ཡོད། སེམས་ཕྱི་ལ་མ་འཁོར་མ་འཁོར་ང་ཡོང་གི་ཡོད། གྲོགས་ཁྱེད་རང་དྲན་བཞིན་དྲན་བཞིན་ང་ཡོང་གི་ཡོད། གྲོགས་ཁྱེད་རང་དྲན་བཞིན་དྲན་བཞིན་ང་ཡོང་གི་ཡོད། བོད་ཁ་བའི་མིང་སྲིང་ང་ཡོང་གི་ཡོད། བོད་བདེ་སྡུག་གླེང་བཞིན་ང་ཡོང་གི་ཡོད། དགྲ་ཡི་པི་ཝང་གཏོང་བཞིན་གཏོང་བཞིན་ང་ཡོང་གི་ཡོད། བོད་བདེ་སྐྱིད་བསུ་བཞིན་བསུ་བཞིན་ང་ཡོང་གི་ཡོད། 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 ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལོག་གིས་ཨ་ནི་དགེ་འཕེལ་ལགས་ཀྱི་གཞས་དེ་གསན་ཚར་ཡིན་གྱི་རེད། དེ་ཡིན་པ་ཡིན་ན་དེ་གི་མཇུག་དེ་ལ་ཡ་ཨ་ནི་སླར་ཡང་ཡང་དགེ་འཕེལ་ལགས་ཀྱིས་ཨ་ནི་ད་ལྟ་གླུ་གཞས་ཅིག་བཏང་གནང་ཤག་གོང་ས་མཆོག་དང་ཨ་ནི་ད་ནང་བཞིན་གྱི་ཡ་བོད་ཀྱི་དཔོན་པོ་དབུ་ཁྲིད་རྣམས་ལ་གཞས་ཅིག་བཏང་གནང་ཤག་ཨ་ནི་གཞས་ཀྱི་མིང་ལ་ཡ་བོད་རྒྱལ་ལོ་ལབ་ཅིག་འོ་དེ་འདྲ་ཅིག་བཏང་གནང་ཤག་དེ་གཞས་ཚིག་ཤོག་ལྷེ་ཁ་དང་པོ་དེ་ངས་མར་ཅིག་ཀློག་པ་ཡིན་ན། ལྷ་རྒྱལ་ལོ། བོད་རྒྱལ་ལོ། དེ་རིང་གོང་ས་སྐྱབས་མགོན་ལྷ་རྒྱལ་ལོ། དེ་རིང་དཔོན་པོ་བཟང་པོ་ལྷ་རྒྱལ་ལོ། དེ་རེད་ལབ་ཤག་ཨ་ནི་དེ་གཞས་དེ་གི་ནང་དོན་གཙོ་བོ་ག་རེ་བཤད་ལབ་ན། ཨ་ནི་གོང་ས་མཆོག་དང་ད་ནང་བཞིན་གྱི་ཨ་ནི་ད་ལྟ་དབུ་ཁྲིད་དཔོན་པོ་ལབ་དུས་ཙམ་པ་ད་ང་ཚོ་ཆོས་ད་ལྟ་སྲིད་སྐྱོང་ལབ་དགོས་ར། སྲིད་སྐྱོང་རྣམ་པ་དབུ་ཁྲིད་རྣམ་པ་ལ་འདུག་བཏང་བཞག་རྒྱུ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་གི་གླུ་གཞས་ལྷ་རྒྱལ་ལོ་ལབ་ཅིག་གསན་རོགས་གནང་ཞུ། དེ་རིང་སྤུན་ཟླ་བཟང་བོ་ བོད་པ་ཡི་ཆོས་རྒྱལ་ལོ། ལགས་སོ། འདུག་སེ་བྱས་ནས་ཡ་ཨ་ནི་ངེད་ཀྱི་དེ་རིང་གི་ཡ་དགེ་འཕེལ་ལགས་དང་ཨ་ནི་ཕུལ་བྱུང་ལགས་ཀྱིས་བཏང་བཞག་པའི་གཞས་དེ་འདུག་སེ་བྱས་ནས་མར་ཚང་མ་ཅིག་ཨ་ནི་སྙན་སྒྲོན་ཞུས་ཟིན་པ་ཡིན། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ལྷན་རྒྱས་ཚོ་གིས་ཨ་ནི་དུས་རྟག་ཏུ་ཨ་ནི་ད་ལྟ་ང་ཚོ་བོད་ནང་ལོགས་ནས་ཡ་གཞས་པ་གཞས་མ་དཔའ་བོ་དཔའ་མོ་ད་ནང་བཞིན་གྱི་ཡ་ཁོང་རྣམ་པའི་གི་བློས་གཏོང་དང་ཁོང་རྣམ་པའི་གི་ཡ་གཉའ་གནོན་དེ་འདྲའི་བྱས་ནས་ཡ་ང་ཚོ་མི་རིགས་ལ་བཅངས་པའི་ལྷག་བསམ་དང་མི་རིགས་ལ་བཅངས་པའི་ལ་རྒྱ་དེ་ཚོ་ང་ཚོ་གི་ཡ་དུས་རྟག་ཏུ་ཡ་ཁོང་རྣམ་པ་དྲན་དགོས་ཡ་ཅིག་དང་། བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་ཁོང་ཚོ་གི་གླུ་གཞས་འདི་ཚོ་ཡང་སེ་ཡང་སེ་ང་ཚོ་གི་ཉན་དགོས་ཡ་དེ་འདྲས་མང་ཙམ་གནང་རོགས་གནང་། ད་ནང་བཞིན་གྱི་ཡ་ཁོང་ཚོར་བློས་གཏོང་གནང་བ་དེ་ང་ཚོ་གི་བོད་མི་ས་ཡ་དྲུག་གི་ཡ་ཁོང་ཚོ་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ར། ང་ཚོ་གི་ཁོང་ཚོ་གི་གཞས་བཏང་བཞག་རྒྱུ་དེ་ཚོ་ཡ་སྤྱི་ཚོགས་ནང་ལོགས་ལ་མར་ངོ་སྤྲོད་མ་བྱས་དེ་འདྲས་བྱས་ནས་ཡ་བཞག་བཞག་པ་ཡིན་ན་ཨ་ནི་ཁོང་ཚོ་གི་ཡ་ང་ཚོ་ལ་རེ་བ་བཅངས་བཞག་རྒྱུ་དང་ཁོང་ཚོ་གི་ཁ་ཆེམས་དེ་ང་ཚོ་གི་མཐུད་ན་བསམ་ནས་ཡ་ཁོང་ཚོ་རེ་བ་དེ་འདྲས་བྱས་ནས་གནོན་ཤུགས་དེ་འདྲས་ཉེན་ཁ་དེ་འདྲས་ཡོད་ན་ཡང་ཁོང་ཚོས་གླུ་གཞས་དེ་འདྲས་ཅིག་བཏང་ཡོད་རེད། གླུ་གཞས་དེ་འདྲས་བཏང་བཞག་རྒྱུ་དེ་ཡང་ང་ཚོ་གི་གོ་ན་གོ་མ་སོང་འདུག་འདུག་ཅིག་བཞག་བཞག་པ་ཡིན་ན་འགྲིག་གི་མ་རེད། ཁོང་རྣམ་པ་གི་ཡ་ཉེན་ཁ་དང་གནོན་ཤུགས་དང་དེ་འདྲས་ཀྱི་ཡ་ལ་ཞེད་སྣང་སྤུ་ཙམ་མེད་པ་ཐོག་ནས་ཡ་ནི་ང་ཚོ་ལ་ཡ་འདུག་སེ་བྱས་ནས་ཡ་འཕྲིན་ཡིག་ལབ་ན་རེད། ཁ་ཆེམས་ལབ་ན་རེད། དེ་འདྲས་ཅིག་བསྐུར་བཞག་ཡོད་རེད། དེ་ང་ཚོ་ཡ་བཙན་བྱོལ་ནང་ལ་ཡོད་བཞག་རྒྱུ་གི་ཡ་མི་དེ་ཚོ་བོད་ནང་གི་དཔའ་བོ་དཔའ་མོ་དེ་ཚོ་དུས་རྟག་ཏུ་ང་ཚོ་གི་ངོ་ཤེས་དགོས་ཡ་ཅིག་དང་ཁོང་ཚོ་གི་གླུ་གཞས་དེ་ཚོ་ཡ་ང་ཚོ་གི་ཡ་རྒྱལ་རབས་ལོ་རྒྱུས་ནང་ལ་གནས་དགོས་ཡ་རྐྱང་རྐྱང་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་གི་གླུ་གཞས་དེ་ཚོ་ངེས་པར་དུ་ཡ་ང་ཚོ་ཉར་ཚགས་ཡག་པོ་གནང་དགོས་རེད། ད་ནང་བཞིན་གྱི་ཁོང་ཚོ་གི་བློས་གཏོང་བྱས་བཞག་པ་དེ་ཚོ་ང་ཚོ་གི་ནམ་ཡང་དྲན་པ་བརྗེད་ཡ་ཡོད་མ་རེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ།